ལོ་བོད་ཀྱི་གནས་ཕྲན་གྱི་དམིགས་བསལ་ལེ་ཚན་དུ་ཁེ་ན་ཌ་ལ་གནས་བཞུགས་དགེ་རྒན་ཆེན་མོ་རྒན་རྒྱ་ལོ་ལགས་དང་ལྷན་དུ་བོད་ཕྱི་ནང་གཉིས་ནང་གི་བོད་ཀྱི་སྐད་ཡིག་གི་གནས་བབ་ཐོག་ལ་ཡང་གླེང་མོལ་ཁ་ཤས་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ཡ་ཡ། རྒན་ལགས་ད་དེ་རིང་རྒན་ལགས་པེ་རིས་ལ་ཡ་རྒྱ་རིགས་དང་མཉམ་དུ་ལ་ཡ་ཨ་ནི་ཅིག་འབྲེལ་བ་ག་འདྲ་བྱེད་ཀྱི་ཡོད་མེད་དང་དེ་འདྲའི་ཐོག་ལ་ཡ་ཚོགས་འདུ་ནང་ལ་མཉམ་ཞུགས་བྱེད་ག་ཕེབས་ཤག་འདི་དང་གོ་སྐབས་བསྟུན་བྱས་དེ་རིང་ང་ཚོ་ལ་ཡ་བཅར་འདྲི་དང་ལེན་གནང་བ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐོག་མ་དེ་རྒན་ལགས་ང་ཚོའི་གི་ཅིག་གནས་ཕྲན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་རྒན་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡིན། རེད། བཀྲ་ཤིས་བདེ་ལེགས། ང་ཡང་རྒྱ་ལོ་ལབ་ཀྱི་རེད། ལགས་སོ། 2001ལོ་སྤྱི་ཟླ་དང་པོ་ཚེས་2ཁ་ན་ཌ་འབྱོར་བ་རེད། ལགས། ཕ་ནས་ལས་ཀ་ཅང་བྱེད་ཡག་ཆབ་སྲིད་ཀྱི་ཁོར་ཡུག་འདྲ་མེད་པ་ཆགས། ཨ་ནི་ཕ་བཙན་བྱོལ་གྱི་ཁ་ན་ཌ་སླེབས་རྒྱུ་རེད། ལགས་སོ། དེ་སྔོན་མ་ང་བོད་ནང་མཚོན་གྱི་ན་ཤེས་ཡོན་སློབ་གསོ་གི་ལས་ཀ་བྱས་ནས་ད་ཕལ་ཆེར་ལོ་30ཟིན་མ་ཟིན་དེ་འདྲ་ཞིག་རེད། ལགས་སོ། དེའི་ནང་ལོགས་ནས་རྒྱ་མི་གི་དེ་ཤེས་ཡོན་སློབ་གསོ་སྲིད་ཇུས་ཀྱི་འཕོ་འགྱུར་གྱི་བྱ་བ་ཡང་ཚོགས་པ་འདྲ་མོ་མང་པོ་བྱས། ལས་ཀ་འདྲ་མོ་མང་པོ་བྱས། ད་བར་དུ་བྱས་ཡིན། ལགས། ལས་ཀ་དེ་འདྲ་ཞིག་བྱས་ད་བྱས་མ་ཐུབ། བྱེད་ཡག་སྤྱི་ཚོགས་ཆབ་སྲིད་ཀྱི་ཁོར་ཡུག་མེད་པ་ཆགས་ནས་ད་ཕྱི་ལོགས་མ་ཡོང་རང་ཆགས་མ་འབྱོར་རང་ཆགས་ས་དེ་འདྲ་ཞིག་རེད། ལགས་སོ། ལགས་སོ་རྒན་ལགས། དེ་ནས་ད་དེ་རིང་རྒན་ལགས་པེ་རིས་ལ་ཡ་ཅིག་ཕེབས་དགོས་ཡ་གི་དགོས་དོན་ག་རེ་ཡིན་པ་ཡིན་ན། དེ་རིང་ཅིག་པེ་རིས་ལ་རྒན་ལགས་ཐེངས་མ་དང་པོ་ཡིན་གྱི་མ་རེད། པེ་རིས་ལ་ད་ཐེངས་ཁ་ཤས་ཅིག་ཕེབས་ཡོད་པ་དེ་འདྲ་མཇལ་སོང་། ཨ་ནི་པེ་རིས་ནང་ལོགས་ལ་ད་བོད་པ་ག་ལ་གང་འཚམ་མང་པོ་ཡོད་རེད། ད་ག་ནང་བཞིན་ཅིག་རྒན་ལགས་ཁྱེད་རང་སྒེར་གྱི་ངོས་ནས་ཧྥ་རན་སི་རྒྱལ་ཁབ་འདི་ཡང་ཅིག་རང་དབང་རེད། དམངས་གཙོ་རེད། དེ་འདྲ་ལྡན་པའི་རྒྱལ་ཁབ་ཆགས་དུས་དེ་ནང་ལོགས་ལ་ང་ཚོ་བོད་པ་སྤྱི་ཚོགས་ཡོད་རེད། དེ་ཚོ་ཐོག་ལ་རྒན་ལགས་གཟིགས་ཕྱོགས་འདྲ་བོ་ཞིག་ག་རེ་བྱུང་སོང་། དེ་རིང་དེ་བ་ཕེབས་དགོས་ཡ་གི་དགོས་དོན་གཙོ་བོ་ག་རེ་ཡིན་ན། རེད་རེད། ང་འདི་རྩ་བའི་ཆ་ནས་ཐེངས་མ་གསུམ་རེད། དེ་ཐེངས་མ་གསུམ་པ་མོ་རེད། ལགས་སོ། དང་པོ་དེ་དེ་2022ལོ་རེད། དང་པོ་དེ་རེད། འདི་འབྱོར་དུས་སྐབས་དེ་ལ་ང་ཚོ་བོད་པ་གི་གཟའ་མཇུག་གི་སློབ་གྲྭ་ཁག་གཏམ་བཤད་བྱས། མི་མང་གི་ནང་འགྲོ། དེ་ནས་གཙོ་ཆེ་ཤོས་ཧྥ་རན་སི་གི་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་ཐུག་ང་ཚོ་དེ་ཁུལ་གྱི་བཅའ་སྡོད་སློབ་གྲྭ་གི་སྐོར་འགྲེལ་བཤད་བརྒྱབ་ཡིན། ཐེངས་གཉིས་པ་དེ་ང་ཚོ་ཡང་ང་ཚོ་བོད་དོན་གྱི་འབྲེལ་བ་ཡོད་རྒྱུ་ཞིག་འགྲོ་བ་མིའི་ཐོབ་ཐང་གི་ཞིབ་འཇུག་ཁང་ཁོ་རང་ཚོ་གི་བོད་ནང་གི་གནས་ཚུལ་ལེན་ཡག་གི་ཆེད་ཉམས་མྱོང་དང་གནས་ཚུལ་དེ་ག་རེ་ཡོད་པ་དེའི་སྐོར་དེ་དེ་ཟེར་ཅིག་ཕྱི་ལོགས་ཀྱི་མི་མང་པོ་མེད་རྒྱུ་བཅས་སོ་སོའི་ནང་ཚགས་ཀྱི་གོ་བསྡུར་བྱེད་ཡ་ཚོགས་འདུ་དེ་གི་སྒང་ཡོང་ཡིན། ད་ད་རེས་འདིར་འདི་ང་ཚོ་བོད་གཞུང་གི་དེའི་དོན་གཅོད་ཇི་ནི་ཝ་ནང་གི་དོན་གཅོད་ཀྱི་ནང་ལོགས་ན་ང་ཚོ་ཡོ་རོབ་ཀྱི་རྒྱ་རིགས་འབྲེལ་མཐུད་པ་དེ་སངས་རྒྱས་སྐྱབས་ལགས་ཀྱིས་སྐད་བཏང་བྱས། ད་རྒན་ལགས་ཡིན་གཅིག་མིན་གཅིག་ད་རེས་དེའི་ཚོགས་འདུ་ཅིག་ཕེབས་དགོས་འདུག་ཟེར། ཨ་ནི་ཡ་དེ་ནས་དང་ལེན་བྱས་ཡིན་པ། ད་འདི་དང་ལེན་བྱེད་དགོས་པའི་རྒྱུ་མཚན་དེ་ཁོ་གལ་ཆེན་པོ་ཆགས་འདུག་ག་རེ་རེད་ལབ་ན་ང་ཚོ་ཅིག་རྒྱ་མི་གཞུང་གི་དེ་ཁྱབ་བསྒྲགས་བྱེད་འོ་རྫུན་ཁྱབ་བསྒྲགས་བྱེད་དགོས་རྒྱུ་དེ་ལ་ཅིག་ང་ཚོ་བོད་པ་རྒྱ་ཡིག་རྒྱ་སྐད་ཤེས་མཁན་ཁོ་རང་ཚོ་ངོས་ནས་གདོང་ལེན་ག་རེ་ཅིག་བྱེད་ཀྱི་ཡིན་པས། ཡ་ལན་ག་རེ་ཅིག་སྤྲད་ཀྱི་ཡིན་པས། དེའི་སྐོར་གོ་བསྡུར་ཡིན་ཙང་ངས་དེ་གལ་ཆེན་པོ་མཐོང་ནས་ད་རེས་དམིགས་བསལ་བྱས་ཡིན། དེ་སང་ཉིན་ཕར་ལྡི་ལི་རྒྱ་གར་འགྲོ་ཡོང་། ལགས་སོ། ལགས་སོ་རྒན་ལགས། ད་དེ་འདི་ནས་ད་ངེད་ཀྱི་ད་རིང་གི་ད་ཅིག་བརྗོད་གཞི་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་རྒན་ལགས་གོང་དུ་ངོ་སྤྲོད་གནང་བ་ནང་བཞིན་རེད། རྒན་ལགས་ཡིན་ན་ད་བོད་ནང་ལོགས་ལ་ཡ་ཅིག་ཤེས་ཡོན་སློབ་སྦྱོང་ཐོན། དམིགས་བསལ་གྱི་ཅིག་ཤེས་ཡོན་སློབ་གསོ་གི་ཐོག་ལ་ཕྱག་ལས་ཤུགས་ཆེན་པོ་གནང་། ད་ག་ནང་བཞིན་བོད་ནང་ལོགས་ལ་ཅིག་བོད་ཀྱི་གཞི་རིམ་སློབ་གྲྭ་ནས་ཅིག་མཐོ་རིམ་སློབ་གྲྭ་གི་བར་དུ་ཅིག་ཤེས་ཡོན་སྡེ་ཚན་ནང་ལོགས་ལ་ཡ་དེ་ཞིབ་འཇུག་གི་རིམ་པའི་ཐོག་ནས་ཅིག་ཕྱག་ལས་མང་པོ་ཞིག་གནང་བྱས་དེ་འདྲ་བྱས་ནས་ཨ་ནི་ཅིག་བོད་མི་རིགས་ཀྱི་སྐད་དང་ཡི་གེ་ཐོག་ལ་ཡ་ད་གདོང་ལེན་མང་པོ་ཞིག་གནང་ཕྱག་ལས་མང་པོ་གནང་ནས་འདུག་བྱས་ད་བཙན་བྱོལ་ནང་ཕེབས་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་དེ་ཚོ་གི་ཐོག་ནས་རྒན་ལགས་ད་ཕྱི་ལོགས་ལ་ཕེབས་བྱས་བོད་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་གི་གནས་བབ་འདི་ཅིག་དོན་དངོས་པོའི་གནས་ཚུལ་ཐོག་ལ་ག་འདྲ་ཆགས་ཀྱི་ཡོད་མེད་དང་རྒྱ་མིའི་གི་ཤེས་ཡོན་སྲིད་བྱུས་ངན་པ་ག་འདྲ་བསྟེན་གྱི་ཡོད་མེད་དེ་ཚོ་ཐོག་ལ་ད་རྒན་ལགས་ཤུགས་ཆེན་པོ་གསུངས་བྱས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དེ་འདྲ་གསུངས་བསྡད་ཡོད་རེད། ད་ད་རིང་ངས་ད་རྒན་ལགས་ལ་བཅར་འདྲི་ཞུ་ཡ་གཙོ་བོ་དེ་ད་རྒན་ལགས་ཕྱི་ལོགས་ལ་ཕེབས་ནས་བྱས་ ད་ལྟ་བར་དུ་ཅིག་བོད་ནང་ལོགས་ཀྱི་བོད་སྐད་ཡིག་གནས་བབ་འདི་འགྱུར་བ་ག་པར་འགྲོ་གི་འདུག་ད་ཡང་ཅིག་བཅའ་སྡོད་སློབ་གྲྭ་ལ་ནི་ད་དེའི་ཐོག་ལ་ད་རྒན་ལགས་གླེང་སློང་མང་པོ་ཞིག་གནང་གི་འདུག་དེ་ཚོ་གི་གནས་སྟངས་དེ་ད་ལྟའི་ཆ་ལ་ག་འདྲ་ཆགས་ཀྱི་འདུག་ནི་རྒན་ལགས་ཅིག་ཉེ་བའི་ཆ་ལ་ཡང་བོད་ནང་ལོགས་ལ་དེ་ཚོ་གི་གནས་སྟངས་ཐོག་ལ་ཡང་ཅིག་རྒྱུས་ལོན་འདྲ་བོ་ཅིག་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་མི་འདུག་དེ་ཚོ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་རྒན་ལགས། ཡ་ཡ། ད་འདི་དེ་རེད། བོད་ནང་གི་ཤེས་ཡོན་སློབ་གསོ་འདི་གི་གནས་སྟངས། དེ་ལ་བརྟེན་ནས་སྐད་ཡིག་གི་གནས་སྟངས་དེ་འབྲེལ་བ་འདྲ་བོ་ཞིག་འབྱུང་གི་ཡོད་རེད་བ། ལགས། ད་སྐད་ཡིག་དེ་ཤེས་ཡོན་སློབ་གསོ་གི་སྲིད་ཇུས་དེ་ཐག་རིང་པོ་ལབ་དགོས་མ་རེད། 2000་ཐམ་པ་ནས་10་ཐམ་པ་གི་བར་ཅིག་བལྟས་ཡ་ཡིན་ན། ང་ཚོ་སྒྲིག་ལམ་དེ་ཟེར་ཅིག་སྲིད་ཇུས་དེ་ཅིག་དམ་རུ་ཕྱིན་ནས་ཅིག་བོད་པ་གི་སྐད་ཡིག་དེ་བསླབ་ཡ་གི་དུས་ཚོད་དེ་ཉུང་རུ་ཕྱིན་ནས་བོད་པ་གི་སྐད་དང་ཡི་གེ་དེ་གཞུང་འཛིན་གྱི་ལས་ཁུངས་ར་སྤྱི་ཚོགས་ཀྱི་སྡིངས་ཆ་གི་སྒང་ནས་རིམ་གྱིས་ཤུགས་ཆུང་རུ་བཏང་ཉམ་ཆུང་རུ་བཏང་ཅིག་དེ་འདྲ་ཞིག་གི་གནས་སྟངས་ཤིག་ཆགས་རེད། དེ་དང་མཉམ་དུ་ད་ང་ཚོ་གི་སྐད་གཉིས་སློབ་གསོ་དེ་ལབ་གི་ཡོད་རེད། ད་རྒྱ་སྐད་དང་བོད་སྐད་དེ་གཉིས་ཀྱི་བཤད་གི་ཡོད་རེད་དེ། སྤྱིར་བཏང་གི་ཡིན་ན་ད་ཕ་སྐད་གཙོ་བོ་ཅན་པོ་སྐད་གཉིས་སློབ་གསོ་ར་བོད་སྐད་གཙོ་བོ་ཅན་པོ་སྐད་གཉིས་སློབ་གསོ་ཟེར་ལབ་གི་ཡོད་རེད། ད་ཡིན་ན་ཡང་བོད་སྐད་གཙོ་བོ་ཅན་པོ་དེ་ཁོ་རང་སྐད་གཉིས་སློབ་གསོ་རྣམ་དག་ཞིག་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་སྐད་གཉིས་སློབ་གསོ་ཕ་སྐད་གཙོ་བོ་སྐད་གཉིས་སློབ་གསོ་གི་ནང་ལོགས་ནས་ར་བསླབ་དེབ་དེ་རྒྱ་ཡིག་སྒང་ནས་བསྒྱུར་ཡོང་རྒྱུ་བོད་ཡིག་ག་བསྒྱུར་རྒྱུ་རེད་མ་གཏོགས། ཁོ་བོད་ཀྱི་རིག་གཞུང་རྐྱང་རྐྱང་སྒང་ནས་བོད་ཀྱི་རིག་གནས་མ་སྐད་ཡིག་སྒང་ནས་མར་བོད་ཀྱི་རིག་གཞུང་མར་བསླབ་རྒྱུ་དེ་འདྲ་ཞིག་མ་རེད། དེ་རྒྱ་ཡིག་གཙོ་བོ་ཅན་པོ་ད་དེ་ལས་དེ་ག་རེད། ད་ཁོ་བསླབ་ཚན་ག་ཚད་ཡོད་ན་དེའི་ནང་ལོགས་ནས་བསླབ་ཚན་གཅིག་མ་ཞིག་བོད་ཡིག་བསླབ་གི་ཡོད་མ་རེད། དེ་བདུན་ཕྲག་གཅིག་ག་སྐད་ཆ་ཉུང་ཉུང་མ་ཞིག་ཡོད་མ་རེད། ད་འདི་ལ་སྔོན་མ་ད་ལོ་30 40་དེ་འདྲ་ཞིག་འགྲོ་རེད། ད་དེ་ནས་2012 13་དུ་བ་ནས་ཞི་ཅིན་ཕིང་སྡིངས་ཆ་སྒང་བུད་དེ་ན་དུ་བ་ནས་བཟུང་སྟེ་ད་གི་སྐད་གཉིས་སློབ་གསོ་གི་སྲིད་ཇུས་དེ་ལ་འགྱུར་བ་ཆེན་པོ་ཕྱིན་སོང་། དབུས་གཙང་ས་ནས་ད་དེ་རེད། ད་ཕལ་ཆེར་གི་སྐད་གཉིས་སློབ་གསོ་གི་འདི་ཕ་སྐད་གཙོ་བོ་ཅན་པོ་གི་ལམ་ལུགས་འདི་མེད་པ་བཟོ་ཚར་རེད། 2013་ལོ་གཙང་མ་བཟོ་ཚར་རེད། ཨ་ནི་མདོ་སྟོད་སྨད་གཉིས་ཆ་མང་ཆེ་ཞིག་རྒྱ་སྐད་གཙོ་བོ་ཅན་པོ་དེ་བཞག་ནས་ཕ་སྐད་གཙོ་བོ་ཅན་པོ་དེ་རིམ་གྱིས་མེད་པ་བཟོ་ནས། དེ་རྗེས་2018་ལོ་དེ་བ་ལ་ཞི་ཅིན་ཕིང་ཁོ་རང་ཚོ་ལས་རིམ་གཉིས་པ་གཏན་འཁེལ་ཆགས་ནས་རྗེས་ནས་སྲིད་ཇུས་པའི་རྩ་བའི་ཆ་ནས་རྦད་དེ་འགྱུར་བ་ཕྱིན་སོང་བ། འགྱུར་བ་ཕྱིན་བྱས་ནས་དེ་ནས་ད་བོད་ཀྱི་ལོ་སྔོན་འགྲོ་སློབ་གསོ་གི་ནང་ལོགས་ནས་རྒྱ་ཡིག་རྒྱ་སྐད་བསླབ་ཡ། རྒྱ་གི་རིག་གཞུང་དང་རྒྱ་ཡིག་རྒྱ་སྐད་བསླབ་ཡ། དེ་བྱས་ཨ་ནི་དེ་དང་མཉམ་དུ་མཐོ་རིམ་སློབ་གསོ། ང་ཚོ་མཐོ་རིམ་སློབ་གསོ་ཡོད་ར་བོད་ཡིག་འདི་གི་སྡེ་ཁག་སྡེ་ཚན་དེ་སྒོ་བརྒྱབ་བྱས། ཨ་ནི་སྡེ་ཚན་གཞན་པ་གི་ནང་བསྲེས་བྱས། དེ་ནི་སྒྲིག་འཛུགས་ཁོ་རང་ཅིག་ལས་ཡ་མེད་པར་འགྲོ་ཆགས། དེ་གཅིག་བྱས། དེ་ནི་ད་ལྷག་དོན་དུ་དེ་སྔོན་འགྲོ་སློབ་གསོ་ཡོད་ར། བོད་ཀྱི་ལོ་4་ནས་6་ཅན་པོ་དེ་བཅའ་སྡོད་བྱས། ཨ་ནི་ཁོ་རང་ཚོ་ལ་རྒྱ་སྐད་དང་རྒྱ་གི་རིག་གཞུང་རྐྱང་རྐྱང་ལབ་བྱས། ཁོ་རང་ཚོ་སློབ་གྲྭ་ནང་ལོགས་ད་ན་ནིང་ངས་ཕར་འབྲེལ་བ་བྱས་དུས་དང་པོ་2016་ལོ་བཅའ་སྡོད་སློབ་གྲྭ་སྔོན་འགྲོ་བཅའ་སྡོད་སློབ་གྲྭ་ནང་འགྲོ་རྒྱུ་བོད་ཀྱི་དེའི་རིགས་དེ་ད་ཁ་གསལ་མངོན་གསལ་བྱས་ཏེ། ཁོ་རང་ཚོ་ཕ་མ་ཚོ་ལ་ཅིག་གདེང་ཚོད་ཡོད་པའི་ཁ་ནས་སྐྱོན་བརྗོད་བྱས་ཡོང་འདུག་ཁྱེད་རང་ཚོ་རྒྱ་སྐད་རྒྱག་མ་ཆོག་པའི་རྒྱུ་མཚན་ག་རེ་རེད། སྔོན་མ་བོད་ཀྱི་ཚོ་ལོ་4་ཅན་པོ་དེ་སྔོན་འགྲོ་སློབ་གྲྭ་ནང་འགྲོ་དུས་སྐབས་དེ་ཟླ་བ་3་གི་ཁྲོད་ནས་ཁོ་ནང་ང་སོ་སོ་གི་ནང་ང་སླེབས་ན་ཅིག་མགྲོན་པོ་འདྲ་བོ་ཅིག་མི་ཆ་མེད་འདྲ་བོ་དེ་འདྲ་ཞིག་ཆགས་བཞག་འདུག་ད་ལོ་7་གི་རྗེས་ནས་ཁོ་གདེང་ཚོད་ཡོད་པའི་ཁ་ནས་ཕ་མ་ལ་སྐྱོན་བརྗོད་བྱས། རྒྱ་སྐད་ཀྱི་ཕྱོགས་ནས་ལངས་བྱས། ཨ་ནི་རྒྱ་སྐད་རྒྱག་མ་ཐུབ་པ་དེ་ལ་ཅིག་སྐྱོན་ཞིག་ཏུ་མཐོང་ནས་ཕ་མ་ནང་མི་ལ་སྐྱོན་བརྗོད་བྱེད་ཀྱི་འདུག་ད་འདིའི་རིགས་འདི་མདོ་སྟོད་སྨད་དབུས་གཙང་ཆ་ཚང་རེད། བོད་ཀྱི་ལོ་10་ཐམ་པ་ངས་རྩད་གཅོད་བྱས། ལོ་10་ཐམ་པ་གི་ཡོག་དེ་ཕལ་ཆེར་ད་ང་ཚོ་སོ་སོ་གི་ཕ་ནང་སླེབས་ན་ཕྱི་གླིང་བ་འདྲ་པོ་ཆགས་བསྡད་འདུག་ཕྱི་གླིང་བ་འདྲ་པོ་ལབ་ན་ཁོ་སོ་སོ་གི་ནང་དེ་ནང་རེད་དེ། ཕ་མ་དང་བུ་ཕྲུག་ཆ་ཚང་ཡོད་རེད། སོ་སོ་གི་ནང་རེད་དེ། ཡིན་ན་ཡང་མགྲོན་པོ་ནང་བཞིན་ཆགས་ཚར་འདུག་ག་རེ་རེད་ལབ་ན་ཁོ་ནང་གི་གོམས་གཤིས། བསམ་བློ་གཏོང་རྒྱུ་གི་གཏོང་སྟངས། རིག་གནས་ཀྱི་འདུ་ཤེས། སོ་སོ་གི་སྐད་ཡིག་ལག་ལེན་གྱི་འདུ་ཤེས་དང་ནུས་པ་ཆ་ཚང་གཅིག་ཀ་མེད་པ་ཆགས་ཚར་འདུག་བ། ད་དེའི་མི་འབོར་དེ་ལོ་རེ་རེ་ཁོ་གི་ཨིན་སྐད་སློབ་གསོ་ལབ་པ་རེད། ད་བོད་ནང་ནས་ང་ཚོ་དེ་ལ་ཨིན་སྐད་སློབ་གསོ། དེ་སྤུ་གུ་ཆ་ཚང་སློབ་ལོ་རན་པ་ཅིག་སྤུ་གུ་ཆ་ཚང་སློབ་གྲྭ་ལ་འགྲོ་དགོས། སློབ་གྲྭ་གཅིག་ཀྱང་མ་ལྷག་ཆ་ཚང་འགྲོ་དགོས་རེད། སྤུ་གུ་ཆ་ཚང་། དེ་འདི་ད་ང་ཚོ་མི་རབས་གསར་བ་ཆ་ཚང་དེ་འདྲ་ཞིག་ཆགས་ཡོང་གི་འདུག་ལགས། དེ་སེམས་ཁྲལ་ཆེན་པོ་རེད། ལགས་སོ། སེམས་ཁྲལ་ཆེན་པོ་ཞིག་གི་གནས་སྟངས་ལྷུང་བསྡད་འདུག་དེ་ནས་ཕྱི་ལོགས་དེ་ཡོང་ན་ང་ད་ལོ་ཁ་ཤས་ཀྱི་ནང་ང་བཙན་བྱོལ་སྤྱི་ཚོགས་ང་ཚོ་ཅིག་གང་ལ་གང་འཚམ་གྱི་ཕ་རྒྱ་གར་ལྷོ་ཕྱོགས་ཚོ། རྒྱ་གར་ནང་ཡོད་རྒྱུ་ང་ཚོ་བོད་པ་གི་སློབ་གྲྭ་ཁ་ཤས་ང་འགྲོ་ཡིན། དེ་ཡིན། ཨ་ནི་འཛམ་གླིང་གི་ས་ཆ་ག་ས་ག་བ་ན་ཡོད་རྒྱུ་གི་གཞོན་སྐྱེས་མང་པོ་ཐུག་ཡིན། ཐུག་ཡིན་ད་རེད། གནས་སྟངས་དེ་ཅིག་མ་འདྲ་བ་ཞིག་འདུག་ལགས་སོ། རྒྱུ་མཚན་ག་རེ་ལབ་ན། ནུབ་ཕྱོགས་རྒྱལ་ཁབ་ནང་ཡོད་རྒྱུ་སྤུ་གུ་དེ་བོད་ཡིག་དང་བོད་སྐད་ཏོག་ཙམ་ཅིག་སྐྱོ་བ་འདུག་དེ་གསལ་བོ་རེད་ཤག་ལགས་སོ། དེ་ང་ཚོ་ཅིག་ཡིན་པ་དེ་མ་ཡིན་པ་ལབ། མ་ཡིན་པ་ཡིན་པ་ལབ་ན་ཡག་པོ་ཡོད་མ་རེད། ལགས་རེད། ལགས་རེད། དྲང་མོ་ཡིན། ལགས་སོ། ཨ་ནི་རྒྱ་གར་འགྲོ་ནས་རྒྱ་གར་གྱི་སློབ་གྲྭ་ཁག་ཅིག་བལྟས་ན། དཔེ་སྟོན་སློབ་གྲྭ་བཟོ་དེ་ནས་ཡོང་རྒྱུ་སྤུ་གུ་དེ་བོད་ཡིག་ཡག་ཐག་ཆོད་འདུག་དེ་ནས་ང་བེ་ལ་གུ་པེ་བཟོ་བེ་གུ་པ་པེ་བཟོ་སློབ་གྲྭ་དེ་ཁ་ཤས་དེ་འདྲ་ག་འགྲོ་ཡིན། དེ་ཡིན་ད། ང་ཚོར་བ་ཞིག་དགའ་བོ་ཞེ་པོ་བྱུང་སོང་། ཕྱོགས་གཅིག་ནས། དགའ་བོ་བྱུང་བའི་རྒྱུ་མཚན་ག་རེ་ལབ་ན། དེ་འཛིན་སྐྱོང་དང་དགེ་རྒན་བསླབ་དེབ་ཀྱི་ནང་དོན་དང་དེའི་བསླབ་དེབ། ཨ་ནི་ཁོ་གི་ཁྲིད་བྱེད་ཀྱི་སྐད་ཡིག་ཆ་ཚང་ང་ཚོ་བོད་པ་རང་རེད་དོ། ང་ཚོར་བ་ཅིག་ཡག་པོ་ཞིག་སླེབས་སོང་། ག་རེ་ལབ་ན་ཨ་ལས་ང་ཚོ་རང་དབང་ཅིག་ཉི་མ་ཅིག་སླེབས་ན་རག་ན། ང་ཚོ་བོད་མི་རིགས་འདི་སོ་སོ་གི་སྤྱི་ཚོགས་དེ་འཛིན་སྐྱོང་ཡར་རྒྱས་གཏོང་ཡག་གི་ནུས་པ་ཡོད་རྒྱུ། འཇོན་ཐུབ་རྒྱུ། དེའི་སྒང་དེ་ལ་ང་ཚོ་གི་ཤེས་ཡོན་སློབ་གསོ་དེ་ལ་བཅའ་སྡོད་རྒྱ་ནང་ན་ང་ཚོ་བྱེད་ཀྱི་ཡོད་རྒྱུ་གི་བཅའ་སྡོད་སློབ་གྲྭ་མ་ཡིན་ནང་བཞིན་མ་ཡིན་པར་ང་རང་ཚོ་ལ་ང་རང་ཚོ་གི་དེང་རབས་ཀྱི་གནས་སྟངས་མཚོན་པའི་ཤེས་ཡོན་སློབ་གསོ་སྤེལ་ཡག་གི་འཇོན་ཐང་དང་ནུས་པ་འདུག་ཨ་བསམ་ནས་དེ་ང་ཅིག་དགའ་བོ་བྱུང་སོང་། ལགས་སོ། དེ་ནང་ལོགས་ནས་ད་ཁོ་མ་འདང་ས་དེ་འདྲ་ཡོང་རྒྱུ་རེད། ལགས་རེད། དེའི་ལས་ཀ་ག་རེ་བྱས་ན་ཅིག་ཆ་ཚང་ཅིག་སྐྱོན་གཅིག་ཀྱང་མེད་རྒྱུ་དེ་ཁག་པོ་ཡིན་རྒྱུ་རེད། ལགས་རེད། ག་རེ་ཡོད་རྒྱུ་ཡར་རྒྱས་གཏོང་དགོས་ས་དེ་འདྲ་ཡོད་རྒྱུ་རེད། ཡིན་ན་གནས་སྟངས་དེ་འདྲ་ཞིག་ད་ཅིག་རྩ་བའི་ཆ་ནས་ཁྱད་པར་གཙོ་བོ་དེ་རེད། རྒྱ་གར་ནས་ང་ཚོ་ཅིག་རྒྱ་གར་རྒྱལ་ཁབ་ཁོ་བཀའ་དྲིན་ཆེན་པོ་ང་རང་ཚོ་ཤེས་ཡོན་སློབ་གསོ་གི་བོད་པ་རང་གི་ཁྱད་ཆོས་དང་མཐུན་པའི་གི་ཤེས་ཡོན་སློབ་གསོ་སྐྱོང་ཡག་གི་ཁོར་ཡུག་ཞིག་སྤྲད་བཞག་འདུག་བ། ལགས་རེད། སྲིད་ཇུས་ཅིག་སྤྲད་བཞག་འདུག་བ། ད་རྒྱ་ནག་མཚོན་ན་ཁོ་གི་ཆབ་སྲིད་ནག་པོ་ཞིག་གི་དེའི་འོག་ཏུ་ནས་ད་ང་ཚོ་གི་སྤུ་གུ་ཆ་ཚང་དེ་བཅའ་སྡོད་སློབ་གྲྭ་ནང་མ་འགྲོ་རང་འགྲོ་ཆགས། ཕ་མ་ལ་སློབ་གྲྭ་འདེམས་ཡག་གི་དབང་ཆ་མེད། སྤུ་གུ་ལ་སོ་སོ་གི་ཤེས་ཡོན་སློབ་གསོ་ག་འདྲ་ཞིག་རག་གི་ཡོད་པ་དེ་ལ་གདམ་ཀ་ཅིག་བྱེད་གི་རང་དབང་མེད། དེ་བྱས་ནས་ད་རང་དབང་མེད་རྒྱུ་གི་འོག་ནས་ཤེས་ཡོན་སློབ་གསོ་ཟེར་དེ་མྱོང་གི་ཡོད་རེད་ད། དེ་འདྲ་ཞིག་གི་འོག་ནས་ད་ཅིག་དེ་མཇུག་འབྲས་འདྲ་བོ་ལབ་དགོས་ར། ད་མཇུག་འབྲས་འདྲ་བོ་དེ་ང་ཚོ་གི་དེ་ན་སེམས་ཁྲལ་ལངས་པོ་ཞིག་ཡོང་གི་འདུག་ལགས་སོ། ཡིན་ན་ནི་ངས་དེ་བསམ་སོང་། དང་པོ་ང་བོད་ནས་ཕར་ཁ་ན་ཌ་ལོག་ཁ་ལ་མོ། བོད་ནང་ནས་ད་བླ་མ་དང་སློབ་ཕྲུག་དང་སློབ་གྲོགས་དང་བོད་གི་མི་མང་པོ་གི་ལམ་འཇུག་བྱས། ལགས་རེད། ལམ་འཇུག་བྱས་པའི་སྐབས་དེ་ཁོ་རང་ཚོ་དེ་གསུངས་སོང་། ད་ང་ཚོ་གི་སློབ་གྲྭ་འདི་འདི་འདྲ་ཞིག་གནས་སྟངས་འདི་འདྲ་ཞིག་ཆགས་ཡོང་གི་འདུག་སྔ་མ་ང་ཚོ་གི་བོད་ཀྱི་སློབ་གྲྭ་སློབ་གྲྭའི་སློབ་གསོ་དེ་དེ་འདྲ་གི་ཐ་སྙད་བེད་སྤྱོད་བཏང་ཐུབ་ཡག་གི་གནས་སྟངས་ཤིག་རེད། ད་ལྟ་ད་བོད་ཀྱི་སློབ་གྲྭའི་སློབ་གསོ་ལབ་ཡ་དེའི་སྒང་ཏག་ཏག་བསྡད་ཐུབ་མ་ཐུབ་རྒྱུ། རྒྱ་གི་སློབ་གྲྭ་དེ་བོད་ཀྱི་སྤྱི་ཚོགས་ནང་ན་སྤེལ་གི་ཡོད་རྒྱུ་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཤག་ད་ང་ཚོ་བོད་ཀྱི་རིག་གཞུང་དང་སྐད་དེ་རྒྱུན་འཛིན་ག་རེ་བྱེད་ཀྱི་ཡིན་ན་སེམས་ཁྲལ་ཞེ་པོ་ལངས་གི་འདུག་བསམ་སོང་། ལགས་སོ། ང་དེ་མང་པོ་གསུངས་སོང་ཁོ་རང་ཚོ། ལགས་སོ། ལགས་སོ། རྒན་ལགས། ངས་དེ་ནས་རྒན་ལགས་འདི་གཅིག་བཅར་འདྲི་ཞུ་བསམ་སོང་། ད་རྒན་ལགས་ཀྱིས་ད་ཅི་གོང་དུ་གསུངས་པ་ནང་བཞིན་རེད། བོད་ནང་ལོགས་ལ་ད་བཅའ་སྡོད་སློབ་གྲྭ་གི་གནས་སྟངས་འདིའི་ཐོག་ལ་བསམ་བློ་རེ་ཞིག་བཏང་པ་ཡིན་ན། དངོས་གནས་ད་མི་རིགས་ཅིག་རྩ་མེད་བཟོ་དགོས་ན། མི་རིགས་འདིའི་སྐད་དང་ཡི་གེ་འདི་རྩ་མེད་ཕྱིན་པ་ཡིན་ན། ཨ་ནི་མི་རིགས་འདི་ཕན་ཆད་རྩ་མེད་བཟོ་ཐུབ་ཡ་འདྲ་བོ་ཆགས་ཡོང་གི་འདུག་རེད། ད་ད་ལྟ་རྒྱ་མིའི་སྲིད་བྱུས་ད་ག་རང་གི་འོག་ལ་འགྲོ་བསྡད་ཀྱི་ཡོད་པས། ད་རྒན་ལགས་ཀྱིས་འདི་འདྲ་གསུང་གི་འདུག་རྒན་ལགས་ཀྱིས་ད་དེ་གནད་དོན་དེའི་ཐོག་ནས་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཡ་ད་ཞུ་གཏུག་དང་། ཨ་ནི་བོད་ནང་གི་གནས་སྟངས་འདི་དྲིལ་བསྒྲགས་མང་པོ་གནང་སོང་། དེ་གནང་པའི་བརྒྱུད་རིམ་གྱི་ཁྲོད་ནས་ཅིག་དེའི་ཐོག་ལ་ཅིག་ནུས་པ་ར་ཅིག་ག་ཚོད་ཅིག་ཐོན་པ་རྒན་ལགས་ཀྱིས་གཟིགས་ཀྱི་ཡོད་ན། ད་ལྟ་བར་དུ་རྒན་ལགས་ཀྱིས་ད་ འདིའི་ཐོག་ལ་ཕྱག་ལས་ཤུགས་ཆེན་པོ་གནང་ཡོད་རེད་བ། རེད། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཐུགས་སྣང་ར་ཞིག་གནང་གི་འདུག་གས། ཡང་དེའི་ཐོག་ནས་ནུས་པ་ར་ཞིག་ཐོན་གི་འདུག་གས། ཡང་ད་ལྟ་ཅིག་ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་བོད་པའི་གཞུང་ཡིན་ན་རེད། སྒེར་པ་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། དེ་ཚོའི་ཐོག་ལ་དམིགས་སུ་བཀར་ནས་ཤུགས་སྐྱོན་དགོས་རེད། ག་རེ་ག་རེ་ཟེར། འདི་དེ་རེད་ཤག་ང་ཚོའི་གཞུང་དེ་གསལ་བོ་རེད་ཤག་དེ་གི་ཉེན་ཁ་དེ་མགོ་གསལ་བོ་ཚོར་བསྡད་འདུག་ལགས། ཚོགས་པ་ཁག་ནས་རྒྱབ་སྐྱོར་ཞེ་པོ་ཤུགས་ཆེན་པོ་བྱེད་ཀྱི་འདུག་ཡིན་ན་ཡང་ང་ཚོ་བོད་པ་གི་མི་མང་གི་ནང་ལོགས་ན་དེ་ལ་དང་འགྲེལ་བཤད་རྒྱག་དགོས་ཡི་མི་འབོར་མང་པོ་ལྷག་བསྡད་འདུག་བསམ་གི་འདུག་ལགས། ག་རེ་ལབ་ན་ཁག་ཡོད་མ་རེད། ཁོ་མགོ་ཚོས་པ་མ་རེད། བཅའ་སྡོད་སློབ་གྲྭ་དེ་སྐྱོན་ག་རེ། ང་ཚོ་བཅའ་སྡོད་སློབ་གྲྭ་ནང་ཡོང་བ་ཡིན་པ། དེ་རྒྱ་ནག་ང་ཚོ་བོད་ནང་སྤེལ་གི་ཡོད་བཅའ་སྡོད་སློབ་གྲྭ་དེ་སྐྱོན་ག་རེ་ཡོད་རེད་ཟེར་ནས་དེ་དེ་འདྲ་ལབ་མྱོང་། བོད་པ་དེ་འདྲ་ཐུག་མྱོང་། དེ་རྙོག་དྲ་ག་རེ་ནས་བྱུང་། དེ་ག་རེ་མགོ་ཚོས་ཀྱི་ཡོད་མ་རེད་ལབ་ན། ང་ཚོ་ཕྱི་ལོགས་ནང་རྒྱ་གར་ནང་ཡོད་ཀྱི་བཅའ་སྡོད་སློབ་གྲྭ་དེ་ཕ་མ་གི་སོ་སོ་གི་ནང་ལ་བསླབ་ཀྱི་ཡོད་རྒྱུ་གི་སྐད་དང་རིག་གཞུང་དང་སློབ་ཁང་ནང་ན་ཡོད་རྒྱུ་གི་དགེ་རྒན་གི་བསླབ་ཀྱི་ཡོད་རྒྱུ་གི་སྐད་དང་རིག་གཞུང་གཅིག་གྱུར་རེད། གཅིག་པ་ཆགས་བསྡད་པ་རེད། ད་བོད་ནང་གི་དེ་སོ་སོ་གི་ནང་ལ་བེད་སྤྱོད་གཏོང་གི་ཡོད་རྒྱུ་གི་རིག་གཞུང་དང་སྐད་ཡིག་འདི་དང་སློབ་ཁང་ནང་ལ་སླེབས་དུས་ཙམ་པ་དེ་རྦད་དེ་ལོག་པ་རེད། ཁྱོད་བོད་གི་ཚོ་ཡིན་ན་ཁྱོད་སོ་སོ་གི་རིག་གཞུང་དང་སྐད་དང་རིག་གཞུང་ལ་རྦད་དེ་རྩ་བ་ནས་འབྲེལ་བ་ཆད་ཡག་གི་ལས་ཀ་དེ་དང་འགྲོ་བཞག་འདུག་བ། ད་དེ་དང་ང་ཚོ་བོད་པ་གི་བཙན་བྱོལ་གི་བོད་པ་གི་སྤྱི་ཚོགས་ནང་ལ་དེ་སྐོར་ར་འགྲེལ་བཤད་ཅིག་མ་བརྒྱབ་པ་ཡིན་ན་ཁོ་རང་ཚོ་དང་མང་ཆེ་ཤོས་མགོ་ཚོས་གི་མི་འདུག་བསམ་གི་འདུག་བོད་པ་མང་ཆེ་ཤོས་གི་བཅའ་སྡོད་སློབ་གྲྭ་ལ་སྐྱོན་ག་རེ་ཡོད་རེད་བསམ་གི་འདུག་དེ་བྱུང་ཤག་དེ་གཅིག་བྱས། དེ་ངེད་ཀྱི་ལས་འགུལ་གྱི་སྒང་ནས་དེ་ཨེ་ཀ་ཌེ་མིག་གི་ནང་ནས་ལས་ཀ་ཅིག་བྱས་རེད། ད་ནིའུ་ཡོག་གི་ཐའིམ་ལ་རྩོམ་ཐེངས་མ་གསུམ་རེ་ཐོན་ཤག་དེ་སོ་སོ་རྩོམ་གཞན་པ་ལ་འབྲི་གི་ཡོད་རེད། དེབ་ཕུད་གཏོང་གི་ཡོད་རེད། དེ་ནས་དེའི་སྒང་རྒྱལ་སྤྱི་གི་དེ་སྡིངས་ཆ་གང་མང་པོ་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། ཕྱི་རྒྱལ་གྱི་གྲོས་ཚོགས་ཀྱི་མི་སྣ་ཡིན་ན་རེད། ཕྱི་རྒྱལ་གྱི་ཕྱི་འབྲེལ་གྱི་མི་སྣ་ཡིན་ན་རེད། ད་ཕལ་ཆེར་ཐུག་ཚར་ཡིན། ལགས། ཐུག་ཚར་ཡིན། ད་དེ་དང་མཉམ་དུ་རྒྱལ་སྤྱི་གི་སྒང་ནས་ར་བཅའ་སྡོད་སློབ་གྲྭ་གི་ཉེན་ཁ་འདི་དོ་སྣང་ཞེ་པོ་བྱུང་སོང་། བྱུང་གི་འདུག་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་འདུག་ད་དེ་འདྲ་ཞིག་བྱས་ནས་རྒྱལ་སྤྱི་གི་སྒང་ནས་ར་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཉམས་ཞིབ་པ་ཁོ་རང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བསམ་འཆར་བཏོན་བྱས་རྒྱ་ནག་གི་དེ་བཅའ་སྡོད་སློབ་གྲྭ་གི་འདི་འཇིགས་སྐུལ་བཏང་ནས་སྒོ་རྒྱག་དགོས་ཡོད་ལབ་ནས་དེ་བཀའ་མར་བཏང་རེད། ལགས། རྒྱ་ནག་བཏང་རེད་དེ་རྒྱ་ནག་གི་གཞུང་གི་དེ་སྣང་མེད་བཞག་ནས་ད་ལྟ་མུ་མཐུད་དུ་དེ་རྒྱ་ནག་གི་བཅའ་སྡོད་སློབ་གྲྭ་དེ་ཤུགས་ཆེ་རུ་འགྲོ་ནས་བོད་གི་ཚང་མ་ཆ་ཚང་ད་དེ་ལབ་གི་འདུག་ང་རྩོམ་ཞིག་སྙན་ངག་རྩོམ་ཞིག་བྲིས་བཞག་འདུག་བོད་པ་ནང་ལོགས་ནས་ཁོ་དེ་བྲིས་བཞག་འདུག་བཙོན་ཁང་ཞིག་ཡོད་རེད་ཟེར། ངེད་ཀྱི་ལུང་པ་ན་བཙོན་ཁང་ཞིག་ཡོད་རེད། འདི་གི་མིང་ལ་བཅའ་སྡོད་སློབ་གྲྭ་ཟེར་ཟེར། དེ་འདྲ་གི་རྩོམ་ བོད་ནང་ལོགས་ནས་བྲིས་རྒྱུ། བོད་ནང་བྲིས་རྒྱུ་རེད། ལགས། འདི་ལྟར་ང་ཚོ་གི་ག་རེ་ལ་བོད་ཕྱི་ནང་གཉིས་ཆ་གི་ལོ་གཉིས་ཆ་མཉམ་རུབ་བྱས་དེ་ནས་འདི་གི་བཅའ་སྡོད་སློབ་གྲྭ་གི་ཉེན་ཁ་འདི། འདི་གི་ངོ་བོ་ག་རེ་ཡིན་པ། འདི་མགོ་རིམ་གྱིས་ཚོས་ཡོང་གི་འདུག་བ། ལགས་རེད། འདི་གལ་ཆེན་པོ་རེད་བསམ་གི་འདུག་འདི་ང་ཚོ་ད་རེས་ཀྱི་ཅིག་ལས་འགུལ་ལོ་གཉིས་གསུམ་འདིའི་ནང་ཧུར་ཐག་པ་ཐག་ཅིག་གི་རྒྱུ་མི་རིགས་འདི་ཅིག་གཉིད་ལས་སད་ཡག་གི་ཅིག་ལས་ཀ་རིགས་གང་ཕན་ཞེ་པོ་ཐོགས་བཞག་འདུག་བསམ་གི་འདུག་ ལགས་སོ། ལགས་སོ་རྒན་ལགས། དེ་ནས་ད་ང་ཚོ་ཅིག་བཙན་བྱོལ་ནང་ལོགས་ལ་འདྲ་ཆ་བཞག་པ་ཡིན་ན་ད་ཅིག་ལོ་70་ལྷག་ཙམ་རིང་ལ་ཡ། ང་རང་ཚོ་ཅིག་རང་དབང་སླར་གསོ་ལབ་ན་མི་འདུག་མི་རིགས་ཀྱི་རིག་གཞུང་སྐད་ཡིག་དང་བཅས་པ་ད་བདག་པོ་བརྒྱབ་ནས་བསྡད་ཡོད་རེད། ད་ག་ལ་གང་འཚམ་ཅིག་གྲུབ་འབྲས་ཐོན་བསྡད་ཡོད་རེད་བ། རེད། ད་དེ་ནས་ཅིག་མ་འདང་ས་ཆ་ད་དུང་ཤུགས་རྒྱག་དགོས་ས་ད་དེ་དག་དངོས་གནས་ང་ཚོ་ཤུགས་རྒྱག་དགོས་རེད་ཤག་འདི་ད་ལྟ་བར་དུ་ཅིག་འཐུས་ཤོར་ཕྱིན་ཤག་བསམ་བསམ་རྒན་ལགས་འདི་འདྲ་ཅིག་གཟིགས་ཚུལ་རེ་བྱུང་སོང་ངས། དེ་འདྲ། ད་འཐུས་ཤོར་ལབ་ན་ངས་ཅང་དོ་སྣང་འགྲོ་ཅང་བྱས་མེད། ལགས། བྱས་མེད། ཡིན་ན་ཡང་ང་རེ་བ་ཡོད། རེ་བ་ག་རེ་ཡོད་ཟེར་ན། གསར་འགྱུར་བརྒྱུད་ལམ་ཁང་གི་ལས་ཀ་གི་སྒང་ནས་ཕྱི་ལོགས་ན་ང་ཚོ་བོད་མི་རིགས་འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འོག་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་ཚུལ་གི་འོག་ནས་ང་ཚོ་བཀའ་སྤྱི་གཉིས་ཆ་གི་མང་གཙོ་ལག་ལེན་ཡག་པོ་ཅིག་བྱེད་ཀྱི་ཡོད་ཅོ། འདིའི་རིགས་འདི་གསར་འགྱུར་བརྒྱུད་ལམ་ཁང་ནས་བོད་ནང་གི་གཞོན་སྐྱེས་ཚོ་ལ་ཕར་འཕྲོད་ཐུབ་ཀྱི་ན་ཡག་པོ་རེད་བསམ་གི་འདུག་དེ་ང་རེ་བ་གཅིག་ཡོད། གཉིས་ནས་རེ་བ་གཉིས་པ་མོ་དེ་ཆི་ཟེར། ང་ཚོ་ཨིན་ཇི་གི་ལམ་ན་དེ་intellectual disability ཅེས་བྱ་འདུག་འོ་ན། ད་འདི་ང་ཚོ་ཅིག་བོད་གཞུང་གི་སྣེ་ཁྲིད་བྱས་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་intellectual defender མང་པོ་གསོ་སྐྱོང་བྱེད་དགོས་འདུག་བསམ་གྱི་འདུག་གལ་ཆེན་པོ་རེད། ཅི་ག་རེ་ཡིན་ན་མི་རིགས་ཤིག་གི་བདག་དབང་དང་མི་རིགས་ཤིག་གི་འཐབ་རྩོད་དེ་ལ་རྒྱག་སྟངས་གཉིས་ཡོད་རེད། གཅིག་དམག་གི་འཐབ་རྩོད་defense བྱེད་དགོས་རེད། གཅིག་intellectual defense བྱེད་དགོས་རེད། ད་ང་ཚོ་དམག་ཡོད་མ་རེད། ང་ཚོ་བཙན་བྱོལ་ནང་ཡོད་ར། ཨ་ནི་intellectual defense དེ་ཡིན་གཅིག་མིན་གཅིག་ཧྲ་ཁྲག་ཁྲག་བཟོ་ནས་མ་བྱས་པ་ཡིན་ན། ད་ཁྱོད་རང་རྗེས་མ་ཁྱོད་རང་གི་འགྲེལ་བཤད་རྒྱག་རྒྱུ་གི་ཆོ་གི་རྒྱ་ཡིན་གཅིག་རམ་ཡིན་narrative ཟེར་ཀ། འདི་མ་རྩ་མེད་པ་ཆགས་འགྲོ་གི་རེད། འདི་ཡིན་གཅིག་མིན་གཅིག་intellectual defense གཅིག་དེ་དཔུང་སྡེ་དེ་ཡར་རྒྱས་ཞེ་པོ་བཏང་། དེ་གསོ་སྐྱོང་ཡག་པོ་བྱས། ཨ་ནི་འདི་གི་བོད་དོན་གི་འདི་གི་discourse དེ་དཔེ་ཡར་མ་རྩ་བརྟན་པོ་ཞིག་བཞག་བཞག་ན། ད་བོད་གི་འདི་གི་འཐབ་རྩོད་གི་དེ་narrative འདི་བརྟན་པོ་གནས་ཐུབ་གི་རེད། ལགས་སོ། དེ་བརྟན་པོ་གནས་ཐུབ་ན་ང་ཚོ་སྤྱི་ཚོགས་ནང་ནས་སྤྱི་སྒེར་གང་གཞུང་མང་གང་ཡིན་ན་དེ་ཁོ་གི་ལས་འགུལ་སྤེལ་ན་ཁོ་མ་རྩ་བརྟན་པོ་རེད། ལགས་སོ། དེ་ངས་དེ་འདྲ་ཞིག་བསམ་སོང་། དེ། ལགས་སོ། ལགས་སོ་རྒན་ལགས། ད་ནི་ང་ད་དྲི་བ་ཐ་མ་དེ་ཆགས་ས་རེད། དུས་ཚོད་རྐྱེན་པས། ད་ལྟ་གོང་དུ་རྒན་ལགས་ཀྱིས་དེ་གསུངས་སོང་། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ཅིག་དམངས་གཙོ་ལག་ལེན་ལ་བསྟར་ནས་ཨ་ནི་བཙན་བྱོལ་སྒྲིག་འཛུགས་ཡོད་པ་རེད་བ། བོད་གཞུང་ཡོད་པ། དེ་འདྲ་ཅིག་འགྲོ་དེར་དེ་ཚོ་གི་གནས་ཚུལ་དེ་ཚོ་ང་ཚོ་ཅིག་བོད་ནང་ལོགས་ལ་ཡིན་ནའི་འཕྲོད་ཐུབ་པ། གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་བཏང་དགོས་རེད། དེ་འདྲ་གསུང་གི་ཡོད་རེད། ད་ད་ལྟ་གནས་སྐབས་རེ་ཆ་བཞག་པ་ཡིན་ན་རྒན་ལགས། ད་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་གསར་འགྱུར་སྡེ་ཁག་ཆེ་ཤོས་གཉིས་ད་ལྟ་སྒོ་བརྒྱབ་བཞག་ཡོད་རེད་བ། རེད་རེད། ཨ་རིའི་རླུང་འཕྲིན་ཁང་དང་། རེད་རེད། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། རེད་རེད། རྒན་ལགས་ཀྱིས་དེའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ན། ད་དེ་གཅིག་བསྐྱར་གསོ་ཡོང་དགོས་ཡ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། གང་ཡིན་ཟེར་ན་ད་དེ་གསར་འགྱུར་སྡེ་ཚན་ཆེ་ཤོས་གཉིས་སྒོ་བརྒྱབ་བཞག་དུས་ཡང་ང་ཚོ་གནས་ཚུལ་སྤེལ་ས་ཀྱི་བརྒྱུད་ལམ་མེད་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་ལ། རྒན་ལགས་དེའི་ཐོག་ལ་ཡང་དགོངས་ཚུལ་ག་རེ། ད་དེ་ངས་སྔས་མ་ང་སེམས་ཁྲལ་འདྲ་ཞེ་པོ་བྱུང་སོང་། ལགས། ཡིན་ན་ཡང་ང་དེ་ཅང་སྤྱི་ཚོགས་ཀྱི་སྡིངས་ཆ་གང་ཅང་ལབ་མེད། ལགས་སོ། ཡི་གེ་ཅང་བྲིས་མ་མྱོང་། རྒྱུ་མཚན་ག་དེ་བྲིས་ན་གོ་ཆོད་གི་མ་རེད་བསམ་འདུག་ལགས་སོ། ནུས་པ་ཐོན་གི་མ་རེད་བསམ་གི་འདུག་དེ་ང་སྒེར་ཞིག་ར། ལགས། ཡིན་ན་ཡང་VOA ར་དེ་RFA འདི་གཉིས་ཀ་སྒོ་བརྒྱབ་པ་དེ་གི་ང་ད་བྱས་ན་བོད་ཕྱི་ནང་གཉིས་བར་གི་ཕན་ཚུན་གནས་ཚུལ་རྒྱུས་ལོན་བྱེད་ཡག་གི་ཟམ་པ་མེད་པ་ཆགས་སོང་བསམ་གི་འདུག་རྒྱུ་མཚན་ག་ང་ཆུང་དུས་ང་རང་ཚོ་གི་གྲོང་གསེབ་ནང་ལོགས་ནས་ཁྱིམ་ཚང་རེ་རེ་གི་VOA དང་RFA ལྟ་གི་ཡོད་རེད་ད། ལགས་སོ། ང་2009 11 12 13 དུ་ཕ་ཡུལ་འགྲོ་གི་དེ་སྐབས་དེ། ཁོ་རང་ཚོ་བརྙན་འཕྲིན་གི་དེ་སྒྲ་བརྡ་རྟགས་ལེན་ཡག་གི་དེ་མ་ལག་གཉིས་འདུག་ཨ། ཕྱོགས་གཞན་ཞིག་ནས་རྒྱ་མི་གི་བཙུགས་བྱ་རྒྱུ་དེ་དེ། ཨ་ནི་ཕྱོགས་གཞན་ཞིག་ནས་VOA ར་RFA ལྟ་གི་འདུག་ཨ། ལགས། ད་ང་ཚོ་ཕ་ཡུལ་འགྲོ་དུས་ཙམ་པ་ཕྱི་ལོགས་ལ་ག་རེ་བྱེད་དགོས་པ་ཁོ་ཚོ་ང་ཚོ་ཡི་ལྷག་གོ་གི་འདུག་གོ་ཧ་གོ་འདུག་ལགས་སོ། ད་ད་ལྟ་དེ་མེད་པ་ཆགས་ན། ད་ཕྱོགས་གཅིག་ནས་སྤྱི་ཚོགས་མི་རིགས་འདི་གི་གཞིས་བྱེས་གཉིས་ཀྱི་བར་གྱི་ཕན་ཚུན་རྒྱུས་ལོན་བྱེད་ཡག་གི་ཟམ་པ་དེ་ཆག་ཆག་རེད། དེ་གཅིག་བྱས། གཉིས་ནས་མི་བོད་ནང་གི་མི་རིགས་སེམས་ཁྲལ་ཞེ་པོ་ལངས་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གི་ཉི་མ་རེ་རེ་ག་ཕྱག་ལས་ག་རེ་གནང་། སྐྱབས་མགོན་རིན་པོ་ཆེ་གི་གནས་སྟངས་དེ་ག་རེ་ཡིན་ན་དེ་ཧ་གོ་ཡ་ལ་རྒྱུས་ལོན་མེད་པ་ཆགས་ར། དེ་སེམས་ཁྲལ་ཞེ་པོ་གནང་གི་ཡོད་རེད། ད་འདི་དཔེ་ཕན་པོ་རེད། ཕན་པོ་རེད། ཡིན་ན་ཡང་ངས་ད་ཅི་ན་ང་ཚོ་བོད་པ་རང་གི་ངོས་ནས་ལམ་ཁ་ཞིག་རྙེད་ཀྱི་རེད་བསམ་གྱི་འདུག་ལགས་སོ། ལམ་ཁ་ཅིག་རྙེད་ཀྱི་རེད། ད་ཆ་བཞག་ན་ཁྱེད་རང་ཚོས་འདི་འདྲ་ཅིག་བོད་པ་ཁ་ཤས་ཨ་རི་ཚོ་རྒྱ་གར་རེད། སོ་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 ག་ལེ་ཅིག་ཡོང་གི་འདུག་ཨ། ལགས་རེད་རེད། ངས་འདི་ཡག་པོ་རེད་བསམ་གྱི་འདུག་ལགས་སོ། ཡག་པོ་རེད་བསམ་གྱི་འདུག་ག་དུས་ན་ང་ཚོ་ཅིག་གཞན་ན་བརྟེན་ནས་འཇུག་བསྡད་ཡོད་རྒྱུ་གི་གནས་སྟངས་དེ་འོག་ནས་ང་ཚོ་ཅིག་བརྟན་པོ་མི་འཇུག་དུས་སོ་ཡོང་གི་འདུག་ཨ། ལགས་རེད། ག་དུས་ན་སོ་སོ་གི་གོམ་པ་ས་ཚིགས་སོ་སོའི་སྒང་ནས་ལངས་ཐུབ་ཡག་གི་གནས་སྟངས་དེ་བཟོ་དགོས་རྒྱུ་གལ་ཆེན་པོ་རེད། ད་ཁྱོད་རང་ཚོ་གཞོན་སྐྱེས་ཚོ་དཔེ་ལས་ཀ་ཧུར་ཐག་འབད་ཐག་བྱེད་ཀྱི་འདུག་ཡག་པོ་རེད། ལགས་སོ། ཡིན་ན་ངས་ལྟ་བྱས་ན་ཅིག་མདུན་ལམ་ཡག་ག་ཡོད། ཇེ་བཟང་ཡག་ག་འགྲོ་རྒྱུ་རེད་མ་གཏོགས་འདི་ག་འགྲོ་རྒྱུ་མ་རེད་བསམ་གི་འདུག་ལགས་སོ། དེ་ཁྱེད་རང་ཚོ་ལ་ད་ལྟ་དེ་ལག་རྩལ་གྱི་སྒང་ནས་དཔེ་ཡར་རྒྱས་དང་ད་རུང་ད་AI དང་དེ་རིགས་དེ་མང་པོ་ཡོང་གི་འདུག་ཨ། ལགས་རེད། དེ་བརྒྱུད་ལམ་གྱི་ཁག་ནས་གཅིག་ང་ཚོ་བོད་གཞུང་དུ་ཧྲ་ཁྲག་ཁྲག་བསྡད་ཡོད་པ། བོད་གཞུང་གི་ནང་ལོགས་ནས་མང་གཙོ་རྐྱང་རྐྱང་གི་ཧར་རྒྱུག་བྱེད་ཀྱི་ཡོད་པ། འདི་བོད་ནང་ང་ད་ཡག་པོ་འཕྲོད་ན་དཔེ་ཡག་ཐག་ཆོད་རེད་བསམ་གི་འདུག་ལགས་སོ། འདི་གཅིག་བྱས། གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་ཉི་མ་རེ་རེ་གི་ཕྱག་ལས་དང་གནས་སྟངས་དེ་ཡིན་གཅིག་མིན་གཅིག་བོད་ནང་འཕྲོད་ན་འཕྲོད་དགོས་ཡོད་རེད་བསམ་གི་འདུག་དེ་ད་གལ་ཆེན་པོ་ཟིག་གི་གཉིས་རེད། དེ་ལས་ད་གཞན་པ་ད་ངས་དེ་བསམ་གི་འདུག་མཚམས་མཚམས་མ་ང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་གི་འཛམ་གླིང་གི་ཚན་རིག་པ་རྩེ་ཕུད་མཉམ་དུ་བགྲོ་གླེང་རིག་གཞུང་སྒང་བགྲོ་གླེང་བྱས་ལོ་30་འགོར་བཞིན་འདུག་འདིའི་རྗེས་ནས་འདི་གི་གྲུབ་འབྲས་ལ་དེབ་མང་པོ་བཏོན་བཞིན་འདུག་བོད་ཀྱི་རིག་གཞུང་གི་ནང་ལོགས་ནས་ཚན་རིག་ལ་ཐད་ཀར་དུ་མཐུད་ཐུབ་ཡག་གི་ཕྱོགས་དེ་མང་པོ་གསལ་བོ་བཟོ་བཞིན་འདུག་འདིའི་རིགས་དེ་ཚན་པ་ཚན་པ་ལེ་ཚན་བཟོ་ནས་བརྙན་བཟོ་ནས་ཡོད་ར། འདི་འགྲེལ་བཤད་རྒྱག་མཁན་མི་ཁ་ཤས་སྐད་བཏང་། འདིའི་དེབ་འདི་རིགས་ད་མདོར་བསྡུས་འགྲེལ་བཤད་རྒྱག་མཁན་གྱི་བརྙན་དུ་བཟོ་ནས་བོད་ནང་བཏང་ཐུབ་ཀྱི་ན། བོད་ནང་གི་ཉམས་ཞིབ་པ་རིགས་ཀ་རེ་བ་སྐྱེ་ཡ། སྤོབས་པ་སྐྱེ་ཡ། འོ་ད་ང་དང་མ་བོད་ནང་འདི་ང་ཚོ་འདི་སེམས་ཁྲལ་ཆེན་པོ་བྱེད་རེད་ད། ང་ཚོ་བོད་རང་གི་རིག་གཞུང་དེ་དེང་རབས་ཀྱི་རིག་གཞུང་ཟེར་བ་གི་ནང་ག་རེ་ཞིག་ཐུག་གི་ཡིན་པས། འདི་ལ་ད་མཐུད་སྟངས་དེ་སྣེ་ཁྲིད་མཁན་ཞིག་ཡོད་མ་རེད། མཐུད་སྟངས་དེ་ལ་སྡིངས་ཆ་སྤྲད་ནས་དངུལ་སྤྲད་ནས་ཁྱེད་ལས་ཀ་འདི་བྱེད་ཤོག་ཟེར་མཁན་ཡང་ཡོད་མ་རེད། ད་དེ་ནས་ཁོང་རིགས་ཀྱི་ཐུགས་རྗེ་བཀའ་དྲིན་ལོ་30་གི་རིང་ལ་ཕྱག་ལས་འདི་གྲུབ་འབྲས་འདི་འདྲ་རྒྱ་ཆེན་པོ་ཐེབས། འདི་གྲུབ་འབྲས་འདི་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་སྐུ་དྲིན་དེ་བོད་ནང་གི་ཤེས་ཡོན་པ་རིགས་ཀྱི་ཧ་གོ་རྒྱུ་གལ་ཆེན་པོ་རེད། དེ་གཅིག་གཉིས་ནས་བོད་ནང་གི་ཤེས་ཡོན་པ་རིགས་ཀྱི་ཁོ་རང་ང་རང་ཚོ་བོད་ཀྱི་རིག་གཞུང་གི་ནང་ལོགས་ནས་འཛམ་གླིང་རྩེ་ཕུད་ཚན་རིག་དང་མཉམ་དུ་མཐུད་ཐུབ་རྒྱུ། མཐུད་ཐུབ་པ་མ་ཟད་མཐུད་ཟིན་པ། འདིའི་གྲུབ་འབྲས་འདི་བོད་ནང་འཕྲོད་ཐུབ་ཀྱི་ན་འདིའི་བསམ་འཆར་འདི་ད་མི་རིགས་འདི་མ་འོངས་པ་ན་རྒྱུན་སྲིང་ཡག་དེ་ལ་ཤུགས་ཕན་གི་རེད་བསམ་གི་འདུག་ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། དེ་རིང་དུས་ཚོད་རྐྱེན་པས་ད་བཅར་འདྲི་ད་ག་རང་མཚམས་བཞག་ཡིན། རྒན་ལགས་ད་ལྟ་ད་ཐུགས་བྲེལ་ཚ་པོ་ཡོད་ནའི་ལ་ང་ཚོ་ལ་ཡ་བཅར་འདྲི་གོ་སྐབས་གནང་བ། དམིགས་བསལ་གྱི་བོད་སྐད་ཡིག་ཐོག་ལ་ད་ལྟ་གདོང་ལེན་ག་རེ་ག་རེ་བྱས་ཡོད་པ་དེ་འདྲའི་ཐོག་ལ་ཡ་ཞིབ་ཚགས་པོ་བྱས་ནས་གསུངས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། རྒན་ལགས་ཐུགས་རྗེ་ཆེ། ཡ་ཡ་ཡ། ལགས་སོ།